ཟླ་བ་འདིའི་ཕྱི་ཚེས་26ཉིན་ཨོ་སི་ཀྲོ་ལི་ཡ་ཝིག་ཏོ་རི་ཡ་མངའ་སྡེའི་གྲོས་ཚོགས་ཀྱི་ཀུན་ཚོགས་ཁང་གི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཁང་དང་གཞན་ཡང་ཨོ་སི་ཀྲོ་ལི་ཡ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སེམ་ཧེ་བིན་སི་ལགས་ཐུན་མོང་གི་གོ་སྒྲིག་འོག་བོད་པའི་ལོ་གསར་སྲུང་བརྩི་ཞུས་གནང་འདུག་ལ། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་ཨོ་སི་ཀྲོ་ལི་ཡ་ལྗང་ཁུ་ཚོགས་པའི་འགོ་ཁྲིད་སེ་མན་ཐ་ར་ནམ་ལགས་ཀྱིས་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་གནང་བའི་ནང་། Today has been a very special day as we ངས་ད་རེས་བོད་པའི་ལོ་གསར་གྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེར་བོད་མི་ཚོར་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་ང་ཚོ་ཐེངས་དང་པོ་ཝིག་ཏོ་རི་ཡ་གྲོས་ཚོགས་ནང་བོད་པའི་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། དེའི་ནང་བོད་པའི་རིག་གཞུང་འཁྲབ་སྟོན་དང་བོད་པའི་ལོ་རྒྱུས་ཐོག་གཏམ་བཤད་དང་འབྲེལ་བའི་བོད་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་རྒྱུར་བོད་མི་ཚོས་དཀའ་ལས་བརྒྱབ་བཞིན་པའི་གནས་ཚུལ་ཤེས་རྟོགས་བྱུང་ཞིང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་མིའི་ངོ་བོ་མ་བརླག་པར་རྒྱུན་འཛིན་ཐུབ་ཐབས་སུ། རྒྱ་གཞུང་གི་དྲག་གནོན་ལ་ལྟོས་མེད་ཀྱིས་རང་ཐག་རང་གཅོད་ཀྱི་ཐོབ་ཐང་མུ་མཐུད་རྩོད་ལེན་གནང་བཞིན་པ་རེད་ལ། དེ་ལྟ་བུའི་དུས་ཆེན་སྲུང་བརྩི་ཞུས་པའི་ལམ་ནས་ང་ཚོའི་བོད་མིའི་འཐབ་རྩོད་དང་བོད་པའི་ཆོས་དང་རིག་གཞུང་སྐོར་ཞིབ་ཕྲ་ཤེས་རྟོགས་བྱུང་བ་གསུངས་གནང་འདུག་ལ། ད་དུང་ཁོང་གིས། Tibetan traditions and values are something that the བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་སྙིང་རྗེ་དང་གཞན་ཕན་བཅས་ནས་ཞི་བདེ་ངོ་མ་བསྐྲུན་རྒྱུའི་རྨང་གཞི་བཞིན་དུ་འཛམ་གླིང་ཡོངས་ནས་བོད་པའི་ཆོས་དང་རིག་གཞུང་ཐོག་ནས་བསླབ་བྱ་ལེན་རྒྱུ་དུ་མ་ཞུས་པ་དེ་ནི་ད་རིང་གོང་ས་མཆོག་གི་བཀའ་སློབ་བརྒྱུད་ཤེས་རྟོགས་བྱུང་ཡོད་པ་གསུངས་གནང་འདུག་ཡང་སྐབས་དེར་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་ཨེབ་པུ་ག་ལི་ལགས་ཀྱིས་གསུང་བཤད་གནང་བའི་ནང་། Be here today, celebrating Tibetan culture. ད་རིང་ཝིག་ཏོ་རི་ཡ་གྲོས་ཚོགས་ནང་བོད་པའི་ལོ་གསར་ཐེངས་དང་པོ་སྲུང་བརྩི་ཞུ་སྐབས། ང་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་རིག་གཞུང་གི་རིན་ཐང་སོགས་ཀྱི་སྐོར་ངོ་སྤྲོད་གནང་བ་དེ་བརྒྱུད་ནས་ང་ཚོས་ཝིག་ཏོ་རི་ཡ་ས་གནས་སུ་བོད་པའི་རིག་གཞུང་ཐོག་ནས་ལེགས་སྐྱེས་ཕུལ་ཐུབ་ཡོད་སྐོར་གསུངས་གནང་འདུག་དེ་མཚུངས་ཀྱི་གྲོས་ཚོགས་འཐུས་མི་ཊིམ་རིཌ་ལགས་ཀྱིས་གསུང་བཤད་གནང་འདུག་ལ། ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཆོས་གྲགས་ལགས་ཀྱིས་གསུངས་ན། ད་ལན་བོད་པའི་ལོ་གསར་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ཝིག་ཏོ་རི་ཡ་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་གསུངས་གནང་བྱུང་། ད་རང་ཞོགས་པའི་ང་ཚོ་གི་སྐུ་མདུན་གྱི་ལོ་གསར་གྱི་དེ་འདྲ་དེ་བཀའ་སློབ་དེ་ང་ཚོ་གི་ད་རང་ཞོགས་པའི་མ་ཅིག་དེ་ནང་ལ་བཏོན་ཡིན་པ། དེ་དུས་ཨ་ནི་སྐུ་ལ་བཀའ་སློབ་དེ་ཚོ་གནང་དུས་ཧང་སང་ཞེས་ཁོ་རང་ཚོ་བེད་དུ་བ་ར་ད་དེ་འདྲའི་གི་ཨ་ནི་ཁྱེད་རང་ཚོ་བོད་པ་དེ་ཚོ་དེ་འདྲའི་གི་སེམས་ཤུགས་དང་དེ་འདྲའི་གི་མཐུན་པོ་དེ་འདྲ་ཡོད་པ་དེ་ཧང་སང་ཡག་པོ་རེད་ཟེར་ནས་མུ་མཐུད་ནས་ཁོ་རང་གིས་ད་རྒྱབ་སྐྱོར་བྱེད་ཀྱི་ཡིན། ག་བ་ག་བ་བྱེད་དགོས་ན་ད་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན། ད་གཙོ་བོ་འདྲ་བོ་དེ་དེ་འདྲ་ཞིག་རེད་ཤག་ད་ལན་ཝིག་ཏོ་རི་ཡ་ས་གནས་སུ་བོད་པའི་ལོ་གསར་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་གཟའ་མཇུག་སློབ་གྲྭ་གཉིས་ཀྱི་དགེ་སློབ་དང་ཕ་མ་བཅས་ཁྱོན་མི་གྲངས་40ཙམ་ཞིག་མཉམ་ཞུགས་ཀྱིས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།